དེ་ཡག་ཐོག་ཁྱེད་རང་ནི་ད་དེའི་ལོ་ཆ་ཟིག་གི་ནང་དམག་རྒྱབ་ནི་ད་གྲུ་གུ་ཚོ་ཆེན་18་དེ་བོད་ཀྱི་མངའ་ཁོངས་བསྡུས་བཞག་ནི་ཡིན་ཟེར། དེའི་མི་ཚད། ད་རེས་གི་ཅིག་གོང་གི་བཤད་རྒྱུའི་གྲུ་གུ་ཟེར་ན་ཆོག་གི། ཨ་ཞ་ཟེར་ན་ཆོག་གི། ཐུ་བྷོད་དཔོན་དེ་རྒྱ་ནག་དང་བོད་གཉིས་ཀྱི་བར་ན་བསྡད་དོ་ནི་བར་གི་འགག་སྒོ་ཆེན་པོ་ཟིག་ནི། དེའི་འགག་སྒོ་དེ་ཟུར་ར་བླངས་བཞག་དུས་ད་ཕལ་ཆེར་བོད་ཀྱི་དམག་དེ་ཐད་ཀ་ནས་ཐང་རྒྱལ་རབས་ཀྱི་མཐའ་མཚམས་ལ་ཐུག་དོ་ནི། དེ་ཡི་སོང་ནི་ད་རྒྱ་ནག་གི་ཁྱོན་ནས་ད་བཟོད་མ་ཐུབ་ནི་རེད། བཟོད་མ་ཐུབ་བ། གན་གི་ཆི་ཟེར་ནི་རེད་གོ། ལི་ཀྲི་གི་དམག་དཔོན་ཆེན་པོ་གི་གཉིས་ཀྱི་ལག་ཁྲག་དམག་10000་བཞག་ནི་བོད་ཀྱི་ཐོག་མངགས་ནི་རེད། དམག་དཔོན་ཆེན་པོ་གཅིག་གི་མྱིང་ཆི་ཟེར་ནི་རེད་ཟེར་ན་ཤེས་རིན་ཁོ་ཡི་ཟེར་ནི་རེད། ད་དེང་སང་གློག་བརྙན་ནང་མང་བསྟན་གི། ད་ད་ཆི་ཅིག་རིག་གི་ཡོད་ན་ཐང་མེད་ན་ཐང་། རྒྱ་གི་མཐའ་འདུལ་གི་དམག་དཔོན་ཆེན་པོ་ཟིག་ག་ཟེར་ནི་རེད། ཤེས་རིན་ཁོ་ཡི་ཟེར་ཟིག་གྲུ་གུའི་དང་མ་གྲུ་གུ་འདུལ་དུས་ན་ཧ་ལས་དཔའ་རྟགས་བཞག་མྱོང་ནི་རེད། དེའི་མི་ཚད་གའོ་ལི་ཚར་བཅད་དུས་ཡང་དམག་དཔོན་ཆེན་པོ་ཟིག་རེད། རེད་དེ་བོད་ཀྱི་ཐོག་ཞིག་བཏང་དེ་ཐད་ད། ཕམ་ཁ་མི་མ་རག་ནི་རེད། མྱིང་ང་ཤེས་རིན་ཁོ་ཡི་ཟེར་ནི་རེད། དེའི་གི་དམག་དཔོན་གཞོན་པ་གི་མྱིང་ང་གོ་ཏའི་ཧྥུང་ཟེར་ནི་རེད། དེ་ཡིན་ན་ཁྲག་དམག་10000་ཁྱེར་ནས་ཡར་འོང་དུས་ན་དེང་སང་གི་མཚོ་སྔོན་གི་ས་ཆ་གི་ཏ་ཧྥི་ཁྲོན་ཟེར་ནི་ས་ཆ་བཟོ་ནི་རེད། ད་དེང་སང་མཚོ་སྔོན་གི་ས་ཆ་ཆི་ཟིག་རེད་ཟེར་གོ་ད། གང་ལྟར་ཐང་རྒྱལ་རབས་ཀྱི་སྐབས་དེ་མྱིང་ཏ་ཧྥི་ཁྲོན་ཟེར་ནི་རེད། ཏ་ཧྥི་ཁྲོན་ཟེར་རྒྱུའི་ས་ཆ་དེ་ཐོན་དུས་ཤེས་རིན་ཁོ་ཡི་གི་ད་བཀོད་པ་ཟིག་བཞག་ནི་རེད། བཀོད་པ་ཆི་བཞག་ནི་རེད་ཟེར་ན་ཁིར་གི་མངའ་ཁོངས་གི་དམག་དཔོན་གཞོན་པ། ཁྱོད་འདི་ནས་ཁྲག་དམག་གསུམ་བཟུང་བ། ད་གི་ཟ་མ་དང་དམག་རྒྱགས་ཁ་ཚོང་འདི་ནས་བཟུང་བ། ཁོང་ཅག་གིས་ཁྱོད་འདི་ནས་ས་བཟུང་བ་འདུག་ཟེར་ནི་རེད། ཁོའི་ཁྲག་དམག་བདུན་ཁྱེར་ད་སྔུན་ན་བུད་འགྱོ་ཟེར་ནི་རེད། སྔུན་ན་བུད་འགྱོ་བ། ཅ་ལག་མང་ཆེ་བ་ཟིག་འདི་ནས་འཇོག་ད་གི་ཁྱེད་ཀྱིས་འདི་ནས་རྩྭ་གི་ཁང་བ་ལས་རྒྱུ་ནི་འདྲ། གང་ལྟར་རྡོ་སྒར་ཟིག་ལས། རྡོ་སྒར་བརྟན་པོ་ཟིག་ལས། ད་མ་མཐའ་གི་ཁྱེད་ཀྱིས་ཟ་མ་དང་ཀུན་པོ་གི་འདི་ནས་ལྟེ་བ་འཛིན་ས་ཟིག་དགོ་གི། ཁོའི་ཁྲག་དམག་བདུན་སྔུན་ན་ཁྱེར་ནས་འགྱོ་ནི་ཁོ་མགྱོགས་མྱུར་གི་སྟེང་ནས་དཔུང་འཇུག་གི་འཇོག་ཟེར་ནི་རེད། ཤེས་རིན་ཁོའི་སྤྱིར་བཏང་གི་དཔུང་འཇུག་གི་རྒྱུའི་ཐོག་ཐབས་ཀྱི་བློ་གྲོས་ཁྱད་པར་ཅན་ཡོད་ཟེར་གྱི་དམག་དཔོན་ཟིག་རེད། དེ་ཟིག་ཡིན་དུས་ད་སྤྱིར་བཏང་ཆི་ཟིག་ཡིན་ན་ལས་ཟིག་ར། ད་དེ་རྒྱ་ནག་དེ་དུས་ཕམ་འདོད་བཟོ་ནི་རེད། དེའི་བཀོད་པ་དེ་བཞག་ནོ་དེའི་དམག་དཔོན་གཞོན་པའི་སེམས་ནང་མ་སོང་ནི་རེད་ཡ། དམག་དཔོན་གཞོན་པའི་སེམས་ནང་ཆི་ཟིག་མ་སོང་ནི་རེད་ཟེར། ཁྱོད་ཤེས་རིན་ཁོའི་ཞིང་བ་ཟིག་གི་ལའོ་ལུང་མིན་ཟིག་གི་ཁོ་འདི་མོའི་བཀོད་པ་ཟིག་ཆི་ཟིག་ག་འཇོག་ནི་ཡིན་ན་ཟིག་སེམས་ནང་མ་སྐྱིད་ནི་རེད། སེམས་ནང་མ་སྐྱིད་ད་ཤེས་རིན་ཁོའི་སྔུན་ན་བུད་སོང་ནས་ད་ག་འདུག་ཁ་མ་ཉན་ན་ཡ་ཅ་ལག་ཆ་བསྡུ་གསོག་ཅིག་འགྱོ་ཟེར་ནོ། ཅ་ལག་བསྡུ་གསོག་གི་ད་ག་ཤ་ར་ཐོན་ཁྱེར་རུང་། ཐོན་ཁྱེར་འོང་དུས་ད་ཟ་མ་དང་ཅ་ལག་འདི་མོ་མང་ང་ཟིག་དྲུད་ནས་འོང་དུས་མགྱོགས་པ་ཡོང་མ་ཐུབ་བ་དལ་མོ་ཟིག་གཅིག་ཡོང་དུས་བོད་གི་དམག་ཡོང་གོ་གི་བུད་ཡོང་ནི་རེད། བུད་ཡོང་དུས་དེ་ཡོང་གོ་ནོ་ཤེས་རིན་ཁོ་གི་གོ་བཞག་ནི་རེད། དེ་མོ་ཟིག་ཡོང་གོ་གི་ཟེར་གྱི་ཟིག་དེ་གོ་བཞག་དུས་ཤེས་རིན་ཁོ་གི་ད་དམག་རྒྱུག་གི་སྟེང་ནས་ནོར་འཁྲུལ་ཆེན་པོ་ཟིག་ཁུར་ར་ད་གང་ལྟར་བླ་མ་བ་ཅག་དུས་གང་མགྱོགས་མགྱོགས་གི་རྫ་ཁྱོན་ནི་ཆེ་ལྷང་གཅིག་ག་ཟིག་སྒྲིལ་མི་ཚར་ར་ད་ཟེར་ནི་རེད། ལྷང་གཅིག་ག་ཟིག་སྒྲིལ་ཟེར་དུས། སྒྲིལ་མ་ཐུབ་པ་གན་ཆ་ཀ་མདོ་དབུས་མཐོ་སྒང་གི་མཁའ་དབུགས་དང་གང་གི་དམག་ཆ་སྐད་ཡོང་མ་ཐུབ་ནི་དེ་དུས་མགར་གི་བུ་བཙན་ཉ་ལྡོམ་བུ་གི་དམག་ཁྲག་དམག་20000་དེའི་བར་ནས་གཅིག་བླུགས་ནི་ད་ཚར་གཅིག་ཚུར་དུ་ནི་ལག་གི་རྒྱུ་ནོར་ལོངས་སྤྱོད་ཟ་མ་ཁ་ཚོང་འཕྲོག་སོང་ཞིང་། དེ་སོང་ནི་ཤེས་རིན་ཁོ་ཕྱིར་ར་གཅིག་བྲོས་ནས་ཡོང་དུས་ཡང་དེ་ནས་ད་གང་ལྟར་དེ་རིང་ནི་ཕམ་ཁ་ཟིག་ཧ་ལས་པ་ཟིག་ཁུར་ནི་ད་རྒྱ་ནག་གི་ཡར་མར་བུད་སོང་ཞིང་། དེ་གི་དེ་1970་ལོ་གི་རེད། ད་དེ་ནས་ད་དམག་འཁྲུག་གི་དེའི་བར་གི་དམག་འཁྲུག་དེ་རྒྱ་གི་ལོ་རྒྱུས་ནང་དེ་རིགས་བཀོད་དོན་རེད། ཕག་གི་ལོ་ལ་བཙན་པོ་གནམ་སྟོང་ན་བཞུགས་ཤིང་བློན་ཆེན་སྟོང་བཙན་ཨ་ཞ་ཡུལ་ན་འཆི་བར་ལོ་གཅིག་ཟེར། ད་གི་ཆི་དེ་མོ་ཟིག་ནས་ཕལ་ཆེར་མཚམས་འཇོག་དགོས་ཀྱི་རེད། ད་གི་ཆ་ལོ་རྒྱུས་འདི་ད་རེས་རྫོགས་མི་རྫོགས་གི་རེད་ཡ། ད་རྫོགས་མ་རྫོགས་ན་གི་ཅིག་གི་རགས་ཙམ་ཙམ་མ་ར་དེ་རིགས་བལྟས་བཞག་ནི་རེད། ད་གི་ལོ་རྒྱུས་ཟེར་རྒྱུ་འདི་ཅིག་མཚན་ཉིད་ཀྱི་གཞུང་ཆེན་དང་དེ་མོ་འདྲ་ནི་མ་རེད། མ་གཞི་ནས་ཁིར་ཀ་འགྱོ་ལུགས་འདྲ་འདྲ་བོ་ཅིག་གོ། ད་གི་ལོ་རྒྱུས་ཀྱི་ལྟ་སྟངས་དང་ལོ་རྒྱུས་ཀྱི་བཤད་པ་རྒྱག་ཕྱོགས་དེ་ཚོ་ཟིག་གི་ཟིག་ཧ་གོ་ན་ཡང་ཁྱེད་རྣམ་པ་དེ་སྤྲོ་བ་ཡོད་ནི་ཅན་པོ་དེ་མ་རེད་ཟིག་གི་རེད། བལྟས་ན་མི་ཤེས་རྒྱུ་གནད་འགག་ཆེ་པོ་ཡོད་ནི་མ་རེད། ད་གི་ད་རེས་གི་དེབ་ཐེར་དཀར་པོའི་འཕྲིན་མཚམས་གི་ཅིག་གི་དེ་མོ་ཟིག་ནས་བཞག་འཇོག་གོ་ཟེར། དེ་ནས་གང་གི་ཆི་ཟིག་ནས་གོ། ད་ལོ་རྒྱུས་དེ་དེ་མོ་ཟིག་རེད། ལོ་རྒྱུས་བསླབ་པའི་དགོས་པ་ཟིག་གོ་ནི་རེད་གོ། ད་གི་ཅི་ལོ་རྒྱུས་བསླབ་པའི་དགོས་པ་ཟེར་ན་ཆོག་གི་དེ། ཧ་དེ་ནང་ནང་ཟིག་ག་འདི་མོ་གི་རྩོམ་ཟིག་གི་ཐོག་དེ་མོ་ཟིག་ཡོད་གི། པེ་ཅིན་གི་སློབ་གྲྭ་ཆེན་པོ་ཟིག་གི་དགེ་རྒན་ཟིག་གི། སློབ་གྲྭ་ཆེན་པོ་ཡོད་མ་རེད། སློབ་འབྲིང་ཟིག་ཁ་རེད། ཅིག་གི་དགེ་རྒན་ཟིག་སློབ་གཙོ་དེ་འཇར་པན་པ་དང་རྒྱ་ནག་པ་གཉིས་ཀྱིས་ལོ་རྒྱུས་གི་བསླབ་དེབ་གི་ཐོག་རྒྱུགས་བླངས་ཟིག་གི་ལེན་སྟངས་མི་འདྲ་གི་ཟེར་གོ་གི། རྒྱུགས་ལེན་སྟངས་ཁྱོན་ནས་མི་འདྲ་གི་ཟེར། སློབ་སྦྱོང་བྱེད་སྟངས་མི་འདྲ་གི་ཟེར། ཆི་ཟིག་གི་མི་འདྲ་གི་ཟེར་དུས་རྒྱ་ལྟ་བུ་ཟིག་ཁ་ཡིན་ན་དཔེ་བཞག་ན་ར། ཉི་ཧོང་དང་འཇར་པན་དང་རྒྱ་ནག་གཉིས་བར་སྔ་ན་ཤིང་རྟ་ལོའི་མཚོ་ཐོག་དམག་འཁྲུག་ཟེར་རྒྱུ་ཟིག་འབུད་མྱོང་ནི་རེད། མྱིང་ང་རྒྱ་སྐད་གི་甲午战争ཟེར་ནི་རེད། ཤིང་རྟ་ལོའི་མཚོ་ཐོག་ནས་དམག་འཁྲུག་ཟིག་འབུད་མྱོང་ནི་རེད། དེའི་ལོ་རྒྱ་ནག་ཕམ་སོང་ནི་རེད། འཇར་པན་ཁེ་སོང་ནི་རེད། ད་དེའི་ལོ་རྒྱུས་དེ་རྒྱལ་ཁབ་གཉིས་ཀ་འབྲེལ་བ་ནི་ལོ་རྒྱུས་ཟིག་རེད། ད་དེའི་ལོ་རྒྱུས་དེ་རྒྱལ་ཁབ་གཉིས་ཀའི་སློབ་མ་ཆ་གི་ཁྲིད་སྟངས་ཁྱོན་ནས་མི་འདྲ་གི་ཟེར་གི། རྒྱ་ནག་གི་ཆི་ཟིག་ཡི་ཁྲིད་གི་ཟེར་གི། 甲午战争ཟེར་རྒྱུ་དེ་ལོ་འདི་མོ་ཟིག་ག་བྱུང་ནི་རེད། དེ་དུས་དོན་དག་འདི་མོ་འདི་མོ་ཟིག་བྱུང་། འདི་མོ་འདི་མོ་དམག་འཁྲུག་བརྒྱབ་ནི་རེད། དེ་བརྒྱབ་བཞག་ནོ་དེ་ལོ་རྒྱུས་གི་དོན་སྙིང་ཆི་ཟིག་ཡོད་གི་ཟེར་ན་འདི་མོ་འདི་མོ་ཡོད་གི་ཟེར། དེ་རིང་ནི་སྡོམ་ཚིག་ཟིག་ག་ལྔ་དྲུག་ཟིག་བཀོད་བསྡད་ནི་ད། དགེ་རྒན་གི་འདི་མོ་འདི་མོ་རེད་ཟེར་སྡོམ་ཚིག་ཟིག་བཀོད་འཇོག་གི་ཟེར། དེ་བཀོད་ནི་སློབ་མ་ཐམས་ཅད་པོ་བློ་འཛིན་ག་བཅུག་བཞག་ཟིག་གཞུག་ནས་རྒྱུགས་བླངས་དུས་ན་རྒྱུགས་ཤོག་གི་ཐོག་སྔ་ན་བློ་འཛིན་ག་བཅུག་རྒྱུའི་ནང་ནས་གང་བློ་ཟིན་མེད་ན་སྐར་མ་བཅད་རྒྱུ་དེ་རེད་ཟེར། རྒྱ་ནག་གི་ལོ་རྒྱུས་ཁྲིད་སྟངས། འཇར་པན་གི་ལོ་རྒྱུས་ཁྲིད་སྟངས་དེ་མ་རེད་ཟེར། སྔ་ན་ལོ་རྒྱུས་དེ་འདི་རིགས་འདི་རིགས་བྱུང་ནི་རེད་ཟེར། ལོ་རྒྱུས་ཆ་ཚང་དེ་སེམས་ནང་ངེས་ག་བཅུག་བཞག་ཟིག་དེ་ནས་དྲི་བ་ཡེད་དུས་ན་ལོ་རྒྱུས་ཀྱི་དོན་སྙིང་ཆི་ཟིག་རེད་ཟེར་ན། སྔ་ན་སྡོམ་ཚིག་ལྔ་བཀོད་ནོ་དེ་དྲི་བ་མེད་གི་ཟེར། ཁྱོས་བལྟས་ན། ད་རྒྱ་ནག་དང་ཉི་ཧོང་གཉིས་བར་དམག་འཁྲུག་དེ་མོ་ཟིག་འབུད་རྒྱུ་རེད་ན་འབུད་རྒྱུ་མ་རེད་ཟེར། དེ་དྲི་བ་ཡེད་གི་ཟེར། དེ་ན་གལ་ཏེ་བུད་བཅུག་ན་སུ་རྒྱལ་རྒྱུ་རེད་ཟེར། དེ་དྲི་བ་ཡེད་གི་ཟེར། དེ་གི་ད་དཔེ་འཇོག་པ་ཡིན་ན་རྒྱ་ནག་རྒྱལ་གི་ཟེར་ཁ་ཅིག་ཡང་ན་འཇར་པན་རྒྱལ་གི་ཟེར་ན། ཡ་ཁྱོས་དེ་འཇར་པན་རྒྱལ་གི་ཟེར་སྤྱད་གི་བཤད་པ་རྒྱག་སྤྱད་གི་གཞི་དེ་ཁྱོས་ཆི་ཟིག་གི་སྟེང་ནས་ཁྱོས་བསམ་བློ་བཏང་ནི་ཡིན་ཟེར། ཡང་ན་འཇར་པན་ཕམ་གི་ཟེར་ན་ཁྱོས་འཇར་པན་ཕམ་གི་ཟེར་སྤྱད་པོའི་རྒྱུ་མཚན་དེ་ཆི་ཟིག་ཡིན་ཟེར། དེ་རིགས་དྲི་བ་ཡེད་གི་ཟེར། དེ་རིགས་སོང་དུས་ལུང་བ་གཉིས་ཀྱི་ལོ་རྒྱུས་ཀྱི་ཆི་ཟིག་གོ་ནོ་དོན་དག་ཁྲིད་སྟངས་དེ་རྦད་དེ་ཁ་ཁ་སོ་སོ་རེད་ཟེར་གི། ད་དེ་གི་ཆི་ཟིག་གསལ་བཤད་གོ་ནི་རེད་ཟེར་ན། ད་འཇར་པན་གི་ཁྲིད་སྟངས་དེ་ཙི་གེ་ཟིག་ཐུ་གི་ཟེར་གོ་ནི་རེད་ར། ལོ་རྒྱུས་ལ་བསླབ་རྒྱུ་དེ་ལོ་རྒྱུས་ཀྱི་ཆེད་དུ་བསླབ་གི་ཡོད་མ་རེད། ལོ་རྒྱུས་ལ་བསླབ་རྒྱུ་དེ་ལོ་རྒྱུས་ཀྱི་ཉམས་མྱོང་དང་ལོ་རྒྱུས་ཀྱི་ནང་གི་ཤེས་རབ་ཁྱེར་ནི་ད་ད་ལྟ་དང་མ་འོངས་པ་ལྟ་རྒྱུའི་ཆེད་དུ་རེད་ཟེར། འཇར་པན་གྱི་ལོ་རྒྱུས་ཀྱི་སྟེང་ནས་བྱིས་པ་བསམ་གཞིག་གི་སྒོ་ཕྱེ་རྒྱུ་དེ་ལོ་རྒྱུས་ཀྱི་གནས་བབ་དེའི་ཐོག་ནས་འབྱུང་འགྱུར་གྱི་ལམ་མ། འདི་རིགས་ནི་བསམ་གཞིག་གི་སྒོ་ཕྱེ་གི་ཟེར་གོ་གི། དེ་རིགས་སོང་ཙི་གི་འུ་ཅག་ལྟ་བུ་ཟེར་ན་སྤྱིར་བཏང་དགེ་འདུན་པ་ཟིག་གི་ནང་ནས་འདི་མོའི་ཆབ་སྲིད་ཀྱི་ལོ་རྒྱུས་མང་བ་ཟིག་ཕལ་ཆེར་གི་ཅིག་གི་ད་སྦྱངས་ན་འོས་ཤིང་འཚམ་པ་མིན་པ་ལྟ་བུ་ཟིག་རེད་ར། ཡིན་ན་ཡང་སྤྱིའི་ཆ་ནས་ད་བོད་ཀྱི་འཕེལ་རྒྱས་དང་ལོ་རྒྱུས་ཀྱི་བྱུང་རིམ་འདི་ཤེས་ཙི་གི། ང་ཅག་གི་ཡང་མྱི་སྒེར་རེ་རེ་ཡིན་ན་འདྲ་གི། ཚོགས་པ་ཡིན་ན་འདྲ་གི། མི་རིགས་ཡིན་ན་འདྲ་གི། འབྱུང་འགྱུར་གྱི་ལམ་ཁ་དང་འདི་ལྟ་བུའི་ཤེས་རབ་ཟིག་ནང་རྙེད་རྒྱུའི་ཆེད་དུ་གི་ཅིག་གི་སློབ་སྦྱོང་ཡོད་ནི་རེད། ད་བོད་ཀྱི་ལོ་རྒྱུས་ཀྱི་ངོས་ནས་བཙན་པོའི་རྒྱལ་རབས་འདི་དུམ་བུ་ཟིག་ག་ཐུང་ཐུང་ཟིག་རེད། ད་གི་ཅིག་དེ་ཙམ་གི་མཇུག་རྫོགས་སོང་ནི་རེད། དེ་ནས་མར་འོང་ནི་བཙན་པོའི་རྒྱལ་རབས་འཐོར་ཞིག་ག་སོང་། དེ་ནས་ད་ཡང་ཅིག་སིལ་བུའི་དུས་རབས་ཟིག་ཆགས། དེ་ནས་གྲུབ་མཐའ་སོ་སོའི་དབང་སྒྱུར་ཆགས་ནི་ད་དུས་ད་ལྟ་བར་གི་ད་ལོ་རྒྱུས་དེ་དེ་རིགས་ཐོན་ཁྱེར་འོང་ནི་རེད། དེ་རིགས་ཐོན་ཁྱེར་འོང་དུས་ཡིན་དུས་ད་ཆི་ཟིག་རེད་ཟེར་ཙི་གི། ང་ཚོས་ད་ད་ལྟའི་དུས་ད་བོད་ཀྱི་ས་ཆ་ཡིན་ན་ཆོག་གི། བོད་ཀྱི་དཔལ་ཡོན་ཡིན་ན་ཆོག་གི། བོད་ཀྱི་རིག་གནས་ཡིན་ན་ཆོག་གི། ཤེས་རིག་འདི་ཐམས་ཅད་པོ་ལོ་ངོ་སྟོང་ཕྲག་གི་ཡར་ནང་ང་མེས་པོ་གོང་མའི་རྔུལ་ཆུ་དང་། ད་མེས་པོ་གོང་མའི་དཀའ་སྡུག་གི་འདི་རིགས་བསྐྲུན་ནས་ཡོང་ནི་རེད། དེ་གི་ཅིག་གི་འདི་རིགས་ལྟ་དགོས་རྒྱུ་ཟིག་རེད་ར། དེ་ནས་དེ་སོང་ཙི་གི་ད་བཙན་པོའི་རྒྱལ་རབས་འདི་གི་འཐོར་རྐྱེན་འདི་ད་ལྟ་ལོ་རྒྱུས་ཀྱི་སྟེང་ནས་དོགས་གཞི་ཆེན་པོ་ཟིག་ཆགས་འདུག་ནི་རེད། དོགས་གཞི་ཆེན་པོ་ཟིག་ཆགས་ན་རྩོད་པ་རྒྱག་དགོས་ནི་རེད། ད་རྩོད་པ་ཆི་མོ་བརྒྱབ་ན་རྩོད་པ་རྩོད་པ་རེད་དེ། མཐའ་འཁྱོལ་རྒྱུ་ཅང་ཡོད་ནི་མ་རེད། གཙོ་བོ་མ་འོངས་པ་བསམ་བློ་གཏང་དགོས་ནི་རེད། བཙན་པོའི་རྒྱལ་རབས་ཀྱི་འཐོར་རྐྱེན་དེ་ཆི་ཟིག་རེད་ཟེར་ན། ཁྲི་སྲོང་ལྡེ་བཙན་གྱི་རིང་རིག་གནས་ཀྱི་ཐོག་ནས་བན་བོན་གྱི་ཆོས་ལུགས་དེ་གཉིས་ཀ་མཐུན་པོའི་ངང་ནས་མཉམ་དུ་དར་རྒྱས་འགྱོ་མ་ཐུབ་པ། ད་དེ་གཉིས་ཀྱི་བར་འགལ་རྩོད་བྱུང་ཁྱེར་འོང་ནི་ད་ཧ་ཅང་གི་བློ་ཕམ་པོ་ཟིག་རེད་ར། གྲུབ་མཐའི་བར་འགལ་རྩོད་བྱུང་། གྲུབ་མཐའི་འགལ་རྩོད་དེ་བར་ཟིག་དེ་གི་ཆོས་དང་ཆབ་སྲིད་ཀྱི་བར་གྱི་འགལ་རྩོད་ལྟ་བུ་ཟིག་ཆགས་ནི་འདི་མོ་ཟིག་གི་རྒྱུ་རྐྱེན། ད་དེ་གཅིག་པོ་ཡིན་གྱི་མ་རེད། ད་དེ་བཙན་པོའི་རྒྱལ་རབས་ཉམས་རྒུད་དུ་འགྱུར་བྱེད་ཀྱི་རྒྱུ་རྐྱེན་ན་དེ་རིགས་ཆགས་སོང་ནི་རེད། དེ་རིགས་ཆགས་སོང་དུས་ད་མང་ཆེ་བ་ཟིག་གི་ནང་པའི་ཆོས་འདི་བོད་ཀྱི་སྟོབས་ཤུགས་ཉམས་ཆག་གི་ཐོག་ཉེས་པ་ཆེན་པོ་བསགས་བཞག་ཡོད་ཟེར་ན་འདི་རིགས་བཤད་མཁན་ཡང་ཡོད་ནི་རེད་ར། དེ་རིགས་སོང་ཙི་གི་ཕྱོགས་གཅིག་ནས་དེ་ལྟར་བཤད་མཁན་གྱི་ལྟ་ཚུལ་དེ་ཡང་གནས་ལུགས་ཁྱོན་ནས་མེད་པ་ཨེ་རེད་ཟེར་ན། གནས་ལུགས་ཁྱོན་ནས་མེད་པ་ཡིན་ནི་མ་རེད། དེ་ཡང་ཁུར་གི་འདང་རྒྱག་ཕྱོགས་ཟིག་ཡོད་ནི་རེད། རེད་དེ་ཡང་འདི་རིགས་ཀྱི་གཅིག་གི་འདང་ཟིག་རྒྱག་ཕྱོགས་ཡོད་གོ་བསམ་འདུག་གི། ད་ལོ་རྒྱུས་འདི་སྤྱིར་བཏང་སྐར་དེ་ཟེར་རྒྱུ་བཟོ་ནི་མ་རེད། ད་ཐོན་བཞག་ནི་རེད། ད་དེ་བསྐྱར་དུ་ཡོང་རྒྱུ་ཡོད་ནི་མ་རེད། ད་སྐར་དེ་ར། སྐར་དེ་ནང་པའི་ཆོས་ལུགས་དེ་བོད་ཀྱི་ས་ཆ་ཁྱོན་ནས་ཡོང་མེད་ཀ་ཆེ་ར། ཡོང་མེད་ཀ་ཆེ། ད་བཙན་པོའི་རྒྱལ་རབས་ཁོ་འཐོར་གྱི་ར། ད་ལོ་100 200 འཛམ་གླིང་གི་སྟེང་གི་རྒྱལ་རབས་གང་ཟིག་ཡིན་ན་དེ་ལྟ་བུའི་དབང་སྒྱུར་གྱི་རྣམ་པ་ཅན་གྱི་རྒྱལ་རབས་དེ་ལོ་200 300 ད་ནང་གནས་མི་ཐུབ་གི། ལོ་1300འི་ནང་གི་དོན་དག་ཟིག་རེད། ད་ཉི་མ་གཅིག་ཁོ་བརྒྱ་ཆ་བརྒྱ་འཐོར་གྱི་རེད་བསམ་གི། དེ་གི་འཐོར་སོང་ན་ཟེར། སྐར་དེ་ད་ནང་པའི་ཆོས་དེ་བོད་ད་དར་མེད་ནི། བོད་ད་ཐུན་མོང་གི་སེམས་ཁམས་གི་རིག་གནས་འདི་གྲུབ་མེད་ཁ་ཡིན་ན། གཅིག་ཐང་ན་དེ་རིང་གི་དུས་སུ་བོད་ཟེར་རྒྱུ་ཁྱོན་ནས་མེད་ན་ཐང་། དེ་སྲིད་པ་ད་ཡོད་གི་བསམ་གི་ཡ། བོད་སི་ར་སངས་རྒྱས་ཀྱི་ཆོས་ལུགས་བོད་ཀྱི་ས་ཆ་མི་དར་ཀ་ཆེ་ཡ། བཙན་པོའི་རྒྱལ་རབས་འཐོར་ར་སོང་། བཙན་པོའི་རྒྱལ་རབས་འཐོར་ར་སོང་ད། ཐང་གི་སྐབས་ཀྱི་བོད་ཀྱི་བཙན་པོ་དང་ད་ཡི་རྒྱལ་རབས་སྟོབས་ལྡན་མང་ཟིག་དེ་རིང་ཁ་སང་ཅིའི་ནང་ཐིམ་སོང་མེད་གི། དེ་གི་གཅིག་གི་ཐག་ཉེ་ས་ནས་མང་རྒྱལ་མི་རིགས་ཟིག་གི་གཅིག་གི། མན་ཆང་གི་མི་རིགས་དེ་ད་གནའ་གནའ་ཟིག་མ་རེད། ལོ་200ཡར་མར་ར། ད་འདི་ནས་ལོ་50 60ཟིག་གི་ཡར་ནང་ལོ་200རྒྱ་ནག་ག་དབང་བསྒྱུར་མྱོང་ནི་མི་རིགས་ཟིག་རེད། ད་དེ་མི་རིགས་དེ་རྒྱ་གི་ནང་ཐིམ་སོང་། དེ་སོང་ཙི་གི་གཅིག་ཐང་ན། བོད་འདི་དེ་རིང་རྒྱ་གི་ནང་ཐིམ་སོང་ན་ཐང་ཟེར། དེ་མི་སྲིད་པ་ཟིག་ཁྱོན་ནས་མ་རེད་བསམ་འདུག་གི། སངས་རྒྱས་ཆོས་ལུགས་བོད་གི་ས་ཆ་དར་མེད་ཁ་ཡིན་ན། དེ་ཡིན་གནས་ཡོད་ན་བཙན་པོའི་རྒྱལ་རབས་དེ་དེ་རིང་ད་རུང་འདི་ཡིན་ན་བལྟས་བསྡད་རྒྱུ་ཟིག་ཕལ་ཆེར་དུ་ཧ་ཅང་དཀའ་མོ་ཡིན་གྱི་རེད། ལོ་1300འགོར་སོང་ཟིག་དེའི་ཚེ་འགྱུར་བ་རབ་དང་རིམ་པ་ཆི་མོ་ཟིག་མི་འགྱུར་བ། དེ་གི་གཅིག་གི་སྐབས་དེ་རང་ཚོད་དཔག་ཡོང་ནི་རེད་གོ། དེའི་སོང་ཙི་གི་གཅིག་བྱས་ན་སངས་རྒྱས་ཀྱི་ཆོས་ལུགས་དེ་བཙན་པོའི་རིང་བོད་དུ་དར་བཞག་ནོ་འདི་བཙན་པོའི་འཇིག་རྟེན་གྱི་དཔལ་ཡོན་སྟོབས་ཤུགས་དེ་རིགས་ཉམས་ཆག་ག་བུད་སོང་ཟིག་ད། མི་རིགས་ཟེར་རྒྱུ་དེ་མི་རིགས་ཀྱི་ངོ་བོ་གནས་རྒྱུའི་ཆེད་ད་ཁོའི་ཕྱི་རྗེས་སུ་བཞག་ཡོད་ན་ཐང་ཟེར། མི་རིགས་འདི་མི་རིགས་ཀྱི་ངོ་བོ་གནས་ཐུབ་བྱེད་ཀྱི་མཚོན་རྟགས་ཟིག་ཁྱད་པར་ཅན་ཟིག་དེ་རིགས་ཆགས་སོང་ནས་སྲིད་པ་ཡོད་ནི་ཨེ་རེད་ཟེར་ན་སྲིད་པ་ཡོད་ནི་རེད་ར། རེད་དེ་བཙན་པོའི་རྒྱལ་རབས་འཐོར་ཞིག་ག་འགྱུར་རྐྱེན་ན་རིག་གནས་ཀྱི་འགལ་རྩོད་དང་ཆོས་ལུགས་ཀྱི་འགལ་རྩོད་འདི་ཡང་རྐྱེན་བྱས་ནི་ཨེ་རེད་ཟེར་ན་དེ་དོན་དངོས་རེད། དེ་ཁས་མ་བླངས་ས་འཇོག་ནི་མ་རེད་ཟེར། དེ་རིགས་ཆགས་སོང་ནི་རེད། རེད་དེ་ད་གང་ལྟར། འདས་པ་ལྟ་རྒྱུ་དེ་འདས་པའི་ནང་ནས་ཤེས་རབ་རྙེད་རྒྱུ་མ་གཏོགས་འདས་པ་འདས་པ་རེད། ད་དེ་རིང་གི་དུས་སུ་ཡོང་རྒྱུ་ཡོད་ནི་མ་རེད་ད། ད་དེ་རིང་གི་དུས་སུ་གི་གཅིག་གི་ལོ་རྒྱུས་ལྟ་གི་ཡོད་རེད་མ་གཏོགས་སྲོང་བཙན་སྒམ་པོ་དམག་ཡོད་རབས། ཁྲི་སྲོང་ལྡེ་བཙན་ནམ་མངའ་ཐང་ཆེ་རབས་ཅི་ཙམ་བཤད་རུང་། དོན་གྲུབ་རྒྱལ་སྐད་ཆ་ཟིག་ག་ཆི་མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱི། ད་ལྟའི་མཚམས་བཤད་མི་རུང་ལ། བ་ཚྭའི་དྲི་དང་འགྲོགས་པའི་རྒྱ་མཚོ་ཡིས། ཆི་ཟེར་ནི་རེད་གོ། སྐོམ་པ་ག་ལ་སོད་ཟེར་ནི་ཡིན་ཁ་རེད། ད་ཁ་སང་གི་རྒྱ་མཚོ་ཡིས་དེ་རིང་གི་སྐོམ་པ་ག་ལ་སོད་ཟེར་ནི་རེད་གོ། ད་དེ་ཚིག་ཅི་འབྱུང་མི་དྲང་གི་ད། གང་ལྟར་མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱི། ད་ལྟའི་མཚམས་བཤད་མི་རུང་ཟེར་ནོ། ལོ་རྒྱུས་ཀྱི་ནང་ནས་ཤེས་རབ་རྙེད་རྒྱུའི་ཆེད་རེད་མ་གཏོགས། ད་ལོ་རྒྱུས་ཀྱི་ཐོག་ཕུན་སུམ་ཚོགས་པ་ཆི་མོ་ཟིག་ཡོད་ན། གང་ལྟར་དེ་རིང་གི་དུས་གི་ཁྱེད་ཀྱི་ཁ་སྟབས་འདི་མོ་ཟིག་རེད་ཟེར། ད་དེ་དངོས་ཡོད་ཀྱི་གནས་ཚུལ་རེད་ཟེར། ད་ལོ་ངོ་1000་ཡར་ནང་ཐུ་བྷོད་བཙན་རྒྱལ་ཟེར་བཞག་ཟིག་གི་དམག་འོ་ཐུ་བྷོད་བཙན་རྒྱལ། རྒྱུས་ལོན་ཡེད་དགོས་ན། ཐུ་བྷོད་བཙན་རྒྱལ་ཟེར་རྒྱུ་སེམས་ནང་ཤར་དགོས་ན། དཔའ་བོའི་ལག་ག་བཟུང་ནས་མདའ་མདུང་གི་རི་ལྟར་རྣོན་པོ་རེད་ཡ། དེ་བཞིན་དུ་གར་ས་གར་ན་དམག་གི་སྒར་རྒྱབ་སྡོད་ནོ་འདི་ཅི་མོ་མཐོང་ནས་རྒྱུ་ནི་ཐུ་བྷོད་བཙན་རྒྱལ་ཟེར་རྒྱུ་སེམས་ལ་ཤར་དགོས་ཀྱི་ཟེར། དེ་རིང་གི་དུས་སུ་བོད་ཟེར་གི་འདུག་རྒྱུ་འཛམ་བུ་གླིང་གི་ངོས་བཟུང་དུ་ཆི་ཟིག་ཤར། ཡང་ཟེར་ན་ཡང་དེ་རིང་གི་དུས་སུ་བོད་གི་མདོག་གཞན་ཟིག་རེད། ད་དེ་ལོ་རྒྱུས་ཀྱི་འགྱུར་བ་རེད། དེ་རིང་གི་དུས་སུ་བོད་ཟེར་བཞག་ཟིག་གི་སྤྱིར་བཏང་རྒྱ་ཆེན་པོ་ཟིག་རེད། ད་ཁིར་ཀ་མཐོང་ནས་ནི་འགྲོ་ངོས་བཟུང་དུ་གངས་རི། རྩྭ་ཐང་། ལྷམ་མ་འདྲེས་པའི་ནམ་མཁའ། ད་ནམ་མཁའ་ན་དྭངས་ཤིང་གཙང་བའི་སྤྲིན་པ། དེ་ཆེན་པོའི་སྟེང་ནས་བོད་ངོས་འཛིན་དགོས་ནི་རེད། དེའི་ཐོག་རྒྱལ་མཚན་གསེར་ཏོག་རག་དུང་གི་སྒྲ། དྲ་བ་འདི་ཐམས་ཅད་པོ་འཛམ་བུ་གླིང་གི་བོད་ད་ལྟ་སའི་སྒེའུ་ཁུང་རེད་ར། དེའི་སོང་ཙི་གི་ད་ང་ཅག་གི་དེ་རིང་གི་དུས་སུ་གི་ཅིག་གི་མདོག་ཡང་གཞན་ཟིག་རེད། མདོག་གཞན་ཟིག་ཡིན་དུས་ད་ང་ཚོས་ད་ལྟའི་ཁ་དོག་འདི་རང་གི་ཁྱད་ཆོས་རང་མཚན་པ་ཟིག་ངོས་བཟུང་ན། ད་ལྟའི་ཁ་དོག་འདི་དུས་དང་མཐུན་པའི་ཚེ་སྲོག་གསར་བ་ཟིག་གི་བརྒྱན་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་གྱི་རེད་བསམ་གི། དེ་མིན་ན་ད་དེ་རིང་གི་དུས་སུ་བོད་ཟེར་རྒྱུ་ལྟ་རྒྱུའི་སྒེའུ་ཁུང་དང་། དེ་རིང་གི་དུས་སུ་བོད་ཀྱི་མདངས་དང་ཚོན་མདོག་ལོག་དོ་ནི་ཁྱད་ཆོས་འདི་དག་རེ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 ་ནས་མེད་འཇོག་ཁ་ཡིན་ན། བཙན་པོའི་དུས་གི་དཔའ་བོའི་རི་དར་སྔོན་པོ་གི་ཆེད་དེ་རིང་འཛུགས་ཐུབ་ནི་མ་རེད། ད་ལྟ་ལོ་རྒྱུས་ཀྱི་ཐོག་ནས་ཕལ་ཆེར་མི་སྲིད་པ་རེད། དེ་རིང་སོང་ཙི་གི་དེ་རིང་གི་ལོ་རྒྱུས་དེ་མོ་ཟིག་རེད་ཟེར་ར། ད་ཕལ་ཆེར་ཕྱོགས་གཅིག་ནས་བལྟས་ན་བོད་ཀྱི་སངས་རྒྱས་ཀྱི་ཆོས་དང་རྒྱ་གར་ནས་གཙུག་ལག་རིག་གནས་མང་ཟིག་དར་ཆེ་རུང་ནི་བཙན་པོའི་མངའ་ཐང་དེ་རྗེས་བཞག་ནི་འདྲ་འདྲ་ཟིག་རྗེས་བཞག་རུང་ཕལ་ཆེར་ཆོག་ནི་རེད་ར། ད་ལྟ་ཚོང་རྒྱག་ནི་ཡོད་ན་ཆོག་གི། ཚོང་རྒྱག་གི་ཡོད་ན་ཆོག་གི། དེ་རིང་གི་ཆི་ཚོང་རོགས་གི་ས་འཇོག་ནི་མ་རེད་ད། ད་རྒྱ་གར་སོང་ཀིར་ཏན་བོད་དུ་300་བོ་འདི་མི་དགོས། ཁྱེད་ཅག་ཡར་བཞིན་གནའ་གི་ཐང་གི་ཀ་བོ་ངི་ཆ་སི་ར་དགོ། བཙན་པོའི་དུས་གི་དུ་དེ་ཚོང་དུ་ད་ཕྱིར་ར་རྒྱག་ས་མེད་གི་ཟེར་ན། དེ་གི་གཅིག་གི་ཀུན་པོས་ཧ་གོ་དགོས་རྒྱུ་ཟིག་ག་ཕྱིར་ར་རྒྱག་ས་ཁྱོན་ནས་ཡོད་ནི་མ་རེད། ཕྱིར་ར་རྒྱག་ས་མེད་དུས་དེ་རིང་གི་དུས་སུ་དེ་རིང་གི་མདོག་ག་ཁུར་ནི་ད། དེ་རིང་གི་ཚོན་མདངས་གི་ཐོག་ནས་དེ་རིང་གི་མྱི་གི་རང་བཞིན་གི་གཅིག་གི་རྒྱུན་འཛིན་དགོས་རྒྱུ་རེད་བསམ་གི། དེ་རིང་སོང་དུས་ད་ལོ་རྒྱུས་དང་འདི་མོ་ཆི་མོའི་ལྷབ་ནས་མཐར་ཐུག་སོང་ན། དེ་རིང་གི་དུས་སུ་དེ་རིང་གི་དུས་དང་མཐུན་པའི་གི་མཁའ་དབུགས་ཟིག་བོད་ཁ་གངས་ཅན་གི་སེམས་མ་འཛུལ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པ་རེད། དེ་རིང་དེ་སོང་ན་ད། བོད་ཟེར་གི་འདུག་རྒྱུ་དེ་སྤྱིའི་ཆ་ནས་འཛམ་གླིང་གི་སྟེང་ནས། མི་རིགས་ཟིག་ཡ་ད་རྗེས་ལུས་ཟིག་ཡིན་པ་ཕལ་ཆེར་གང་གིས་ཁས་ལེན་ནི་རེད། ད་རྗེས་ལུས་ཡིན་ཟེར་གི་རྒྱུ་རྗེས་དེ་གང་ནས་ལུས་སོང་ནི་རེད་ཟེར་ན། སློབ་སྦྱོང་མེད་ད་ལུས་སོང་ནི་རེད། ཤེས་ཡོན་མེད་ད་ལུས་སོང་ནི་རེད། ད་རྡོག་རྡོག་བཤད་དུས། དེ་རིང་གི་དུས་སུ་དམག་ཡིན་ན་ད་ཆི་ཟིག་ཡིན་ན་ད། དེ་ཙམ་མ་རེད་ད་གཙོ། དེའི་སོང་ཙི་གི་གང་ནས་རྗེས་སུ་ལུས་ན་དེ་ནས་ཡར་སྔོན་ཐོན་ན་འཇོག་དགོས་ནི་རེད། དེ་རིང་སོང་ན་བོད་ཀྱི་སྐྱ་སེར་གཉིས་ཀ་སུ་དང་སུ་ཡིན་ན། དེ་རིང་གི་འཛམ་གླིང་གི་དཔལ་ཡོན་གྱི་ནང་གོམ་པ་སྤོ་བསམ་དུས་ཤེས་ཡོན་ན་སློབ་སྦྱོང་ཡིན་ན་ད་གོམ་པ་དང་པོ་འཛིན་ནས་ཡར་སྤོ་ནི་འཇོག་དགོས་ཀྱི་རེད་ར། དེའི་སོང་ཙི་གི་ཤེས་ཡོན་ཟེར་རྒྱུ་དེ་ཡང་ཁ་དོག་སྣ་ལྔ་མདངས་སྣ་ཚོགས་པ། ཤེས་ཡོན་ཟེར་རྒྱུ་དེ་མཐའ་ཡས་པ་ཟིག་རེད། དེ་རིང་གི་འཛམ་གླིང་གི་དུས་ཀྱི་ཤེས་རིག་དེ་མེ་ཏོག་སྣ་བརྒྱ་གི་ཟླ་བ་ནས་ལྡུམ་ར་འདྲ་ཟིག་རེད། དེའི་ནང་ནས་ད་ཁྱེད་རྣམ་པ་རབ་བྱུང་པའི་སྡེ་ལྟ་བུ་ཟིག་མཁན་ན། ང་ཅག་གི་དགེ་འདུན་པའི་སྡེ་ལྟ་བུ་ཟིག་ན། ང་ཚོས་རྒྱུན་བཟུང་བ་རྒྱུ་དེ་སངས་རྒྱས་ཀྱི་ཆོས་ཀྱི་མཚན་ཉིད་ཀྱི་བསམ་བློ་རྩ་བ་བྱས་པའི་རིག་གནས་ཀྱི་མ་ལག་སངས་རྒྱས་ཀྱི་ཆོས་ཀྱི་མཚན་ཉིད་ཀྱི་བསམ་བློ་རྩ་བ་བྱས་ནས། ད་རིག་གནས་ཀྱི་རྣམ་གྲངས་མཐའ་ཡས་པ་རྒྱས་བསྡུས་ནས་སྡོང་བོ་ཟིག་རེད། དེ་རིང་སོང་ཙི་གི་ད་དེ་རིང་གི་དུས་སུ་ང་ཚོས་འདིའི་སྡོང་བོ་འདི་དུས་དང་མཐུན་པའི་ཆར་ཆུ་བླུགས། དུས་དང་མཐུན་པའི་ཆུ་ལུད་ཀྱིས་བསྐྱངས་ནི་འདི་དེ་རིང་གི་ཆེད་ཀྱི་ལོངས་སྤྱོད་ས་གི་དཔག་བསམ་གྱི་ལྗོན་པ་ཟིག་ག་བཏང་ཐུབ་རྒྱུ་གལ་ཆེན་པོ་ཡིན་གྱི་རེད་བསམ་གི། དེ་ད་བཏང་མ་ཐུབ་པ་ཡིན་ན། ད་ང་ཅག་ལོ་རྒྱུས་ཀྱི་གདམ་ཁ་གཞན་ཕལ་ཆེར་ཡོད་ནི་མེད་ནི་དེ་ཁྱེད་རྣམ་པས་ག་ལེ་ཆེ་ཐུགས་བསམ་བཞེས་ད་ད་ཡོང་ཁག་པོ་རེད་བསམ་གི། ད་འཇིག་རྟེན་པའི་ས་ནས་འཇིག་རྟེན་པའི་ཤེས་ཡོན། འཇིག་རྟེན་པའི་ལག་རྩལ། འཇིག་རྟེན་པའི་ཕུན་ཚོགས་ཀྱི་དཔལ་ཡོན་མང་སྦྱང་དགོས་ནི་རེད། ད་ཏན་ཏན་ཏིག་ཏིག་རེད་ད། ད་བོད་མི་རིགས་ཧྲིལ་བོ་ནས་ཆུ་ཁུར་བོ་ཐོན་ན་དོ། མ་ཎི་གཅིག་པོ་ཐོན་ན་དོ། དེ་མོ་མི་དགོས་ཟེར་ན་ད་རང་བཤད་གོ་ནི་རེད་ར། བོད་ཀྱི་འཇིག་རྟེན་པའི་ས་ནས་ཤེས་ཡོན་སྦྱངས། དེང་རབས་ཀྱི་ཚན་རིག་ལག་རྩལ་ལ་སོགས་པ་ཆི་ཐུབ་ཆུང་ཐུབ་ཀྱིས་སྦྱངས། དཔལ་ཡོན་གྱི་འགྲོ་སྟངས་སྦྱངས་ནི་དུས་རབས་21པ་གི་མྱི་གི་རྗེས་ཆོད་པ་ཟིག་གལ་ཆེན་པོ་རེད། རབ་བྱུང་པའི་ནང་ནས་དེ་རིང་གི་དུས་སུ་སྐྱེ་བོ་སྒེར་རེ་རེ་གི་མི་ཚེ་གི་བདེ་སྐྱིད་དང་འབྲེལ་བ་ཡོད་པར་མ་ཟད། མི་རིགས་སྤྱིའི་ངོ་བོ་མཚོན་བྱེད་ཀྱི་རིག་གནས་སེམས་ཁམས་འདི་དང་རིག་གནས་འདི། ཡུལ་དུས་ཀྱི་ཆོས་ཉིད་དང་མཐུན་པ་ཟིག་གི་ཐོག་ནས་ཡར་རྒྱས་ཡར་གཏང་རྒྱུ་གི་གཅིག་གི་ལོ་རྒྱུས་ཀྱི་ཕྲག་སྟེང་བའི་འགན་འཁྲི་ཡིན་གྱི་རེད་བསམ་འདུག་གི་ད། ཡུལ་དུས་ཀྱི་ཆོས་ཉིད་དང་མཐུན་པ་ཆི་ཟིག་གི་བརྩིས་ནི་ཡིན་ཟེར་ན། ད་དགོན་པ་ཟིག་གི་གནད་དོན་ན་གི་གཅིག་གི་བསྐྱར་དུ་ངོས་འཛིན་ཡིན་དགོས། དགོན་པ་ཟེར་རྒྱུ་བོ་ཆི་ཟིག་རེད་ཡོད་ཀ། དགོན་པ་ཟེར་རྒྱུ་མྱི་ཁེར་ཟིག་གི་ལྟག་གི་ཆབ་སྲིད་ཀྱི་ཚོགས་པ་ཨེ་རེད། རྩ་བ་ཉིད་ནས་མ་རེད། ད་རེད། སྔོན་ཆད་ཡིན་ན་གི་གཅིག་གི་དགོན་བདག་གི་བླ་མ་ཡིན་ན་ཆོག་གི། ཡ་སྐུ་དྲག་མི་དྲག་ཡིན་ན་ཆོག་གི། དགོན་པ་ཟེར་གི་འདུག་རྒྱུ་དེ་རྣམ་པ་ཀུན་ཏུ་མྱི་སྒེར་ཟིག་གི་ཁེ་ཕན་སྒྲུབ་མཁན་དང་མྱི་སྒེར་ཟིག་གི་དོན་དག་ཡར་ར་འཇུག་མར་ར་འཇུག་ནས་ཚོགས་པ་ལྟ་བུ་ཟིག་ངོས་འཛིན་མཁན་ཡོད་ནི་རེད་བོད་གི་ལུང་བ། དེ་དངོས་གནས་དྲང་གནས་ཀྱི་ནོར་འཁྲུལ་རེད། དགོན་པ་ཟེར་གི་འདུག་རྒྱུ་དེ་ལས་ཀ་ཟིག་གཅིག་མིན་མེད་གི། ཆི་ཟིག་རེད་ཟེར་ན། སངས་རྒྱས་ཀྱི་ཆོས་ཀྱི་བསླབ་པ་གསུམ་གྱི་ཉམས་ལེན་དང་སྡེ་སྣོད་གསུམ་གྱི་འཆད་ཉན་རྣམ་པར་དག་པ་གི་གནས་ས་ཟིག་གི་ཐོག་ཤུགས་རྒྱག་ས་གི་འདི་མོ་གི་ལྟེ་གནས་ཟིག་རེད། འདི་མོ་ཟིག་གི་ལྟེ་གནས་རེད་མ་གཏོགས་མྱི་གཅིག་གི་ལྟག་ག་བུད་ནས་ཆབ་སྲིད་ཀྱི་ཚོགས་པ་དང་མྱི་གཅིག་གི་དམག་ཁྱོན་ནས་མ་རེད་བསམ་འདུག། དེ་རིང་སོང་ཟིག་གི་དངོས་གནས་དྲང་གནས་གི་དགོན་སྡེ་གི་རིན་ཐང་ཡིན་ན་གི་ཅིག་གི་བསྐྱར་དུ་ངོས་འཛིན་གསར་བ་རྒྱག་དགོན་སྡེ་གི་དོན་སྙིང་ཡིན་ན་བསྐྱར་དུ་ངོས་འཛིན་གསར་བ་རྒྱག་ལམ་ལུགས་གི་ཐོག་ཡིན་ན་བསྐྱར་དུ་ངོས་འཛིན་གསར་བ་རྒྱག་དགོས་གི་བསམ་གི། དེ་རིང་སོང་ཟིག་གི་དགོན་པ་ཟིག་ཡིན་ན་ད་རྒྱུན་ཤེས་ཟིག་རྩ་ཆེན་ཆ་ཟིག་ཐུགས་ག་ཡང་དང་ཡང་དུ་བརྣག་དགོས་གི་ཟེར། དགོན་པ་ཟེར་གི་འདུག་རྒྱུ་དེ་ཆི་ཟིག་རེད་ཟེར་ན། སངས་རྒྱས་ཀྱི་ཆོས་ཀྱི་ཐོས་བསམ་སྒོམ་གསུམ་རྣམ་པར་དག་པ་ཟིག་གནས་ས་གི་ཁོར་ཡུག་ཐོས་བསམ་སྒོམ་གསུམ་གི་གནས་ནས་གི་རིག་གནས་གི་འོད་སྣང་གི་རང་དང་གཞན་ན་ཕན་པ་ཟིག་ཨེ་འབྱུང་ལྟ་ས་གི་ལྟེ་གནས་ཟིག་རེད་མ་གཏོགས། དགོན་པ་ཟེར་རྒྱུ་དེ་མྱི་སྒེར་བ་ཟིག་གི་ཁེ་ཕན་སྲུང་ས་དང་མྱི་སྒེར་བ་ཟིག་གི་ཁེ་ཕན་གི་ཆེད་དུ་ཡར་རྒྱུག་མར་རྒྱུག་ཡེད་མཁན་གི་ཚོགས་པ་མ་རེད། དེ་ཡིན་སོང་ཟིག་གི་ཁྱོད་བླ་མ་སྤྲུལ་སྐུ་ཡིན་ན་ཆོག་གི། ཁྱོད་སྐུ་དྲག་མི་དྲག་ཡིན་ན་ཆོག་གི། གང་ལྟར་གཅིག་གི་མངའ་ཁོངས་རྒྱ་སྐྱེད་ས་གི་དེ་མོ་ཟིག་མ་རེད་ཟེར། ད་གི་ཅིག་གི་རྒྱུན་ཤེས་རྩ་ཆེན་པོ་ཟིག་རེད། ངོས་འཛིན་དགོས་གི་བསམ་གི། གཉིས་ནས་སངས་རྒྱས་ཀྱི་ཆོས་ཟེར་གི་འདུག་རྒྱུ་དེ་ཆི་ཟིག་རེད་ཟེར་ན། འཛམ་བུ་གླིང་གི་རིག་གནས་དཔལ་ཡོན་མཐའ་ཡས་པ་བཟོ་ནི་ནང་གི་རིག་གནས་རྐང་གཅིག་རེད། ཡིན་ན་འདི་ཕུན་སུམ་ཚོགས་པ་གི་ཁྱད་ཆོས་དང་ཕུན་སུམ་ཚོགས་པ་གི་རང་བཞིན་ཡོད་ནི་རེད། རེད་དེ་འདི་ཕུན་སུམ་ཚོགས་པ་ཟིག་ཡིན་པ་ཙམ་རྒྱུ་མཚན་དུ་བྱས་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱིས་འདི་ཁས་ལེན་དགོས། འདི་ཁས་མི་ལེན་མཁན་ཐམས་ཅད་ཉེས་ཅན་ཡིན། གཏེ་བོ་ཡིན། དགྲ་བོ་ཡིན་ཟེར་གྱི་ལྟ་བ་དེ་དུས་རབས་ཀྱི་ལྡོག་ཕྱོགས་ལ་ལངས་ནས་བསམ་བློ་རེད། སངས་རྒྱས་ཀྱི་ཆོས་ཆེས་ཕུན་སུམ་ཚོགས་པ་དངོས་གནས་དྲང་གནས་ཀྱི་བསམ་གྱིས་མི་ཁྱབ་པའི་རིག་གནས་ཤིག་རེད་དེ། དེ་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་དེ་སྐྱེ་བོ་སོ་སོའི་སེམས་ཁམས་དང་མཐུན་པ། སྐྱེ་བོ་སྒེར་གྱི་རང་དབང་དང་ཐོབ་ཐང་བརྩི་འཇོག་ཡིན་ན། སྐྱེ་བོ་སྒེར་གྱི་མོས་པ་བརྩི་འཇོག་ཡིན་ན། སེམས་ཅན་གྱི་མོས་པ་དང་མཐུན་པའི་སྟེང་ནས་ཡར་རྒྱས་གཏང་རྒྱུ་གལ་ཆེན་པོ་རེད། དེ་རིང་སོང་ཙི་གི་དགོན་པ་ཟིག་ཡིན་ན་མང་ཚོགས་ཀྱི་ནང་ཆོས་ཟིག་གསུངས་ན། དངོས་གནས་དྲང་གནས་གནས་ལུགས་བཤད་ནི། ཆོས་ཀྱི་གནས་ལུགས་ཀྱི་རྒྱུ་མཚན་གྱི་ཐོག་ནས་གང་ཟག་རེ་རེ་གི་བསམ་བློའི་ཐོག་འགྱུར་བ་བཏང་ནི་ཁོ་ཚོ་སྒེར་སྡུག་གི་སྤང་བླང་འཇུག་ཨེ་ཐུབ་ལྟ་རྒྱུ་མ་གཏོགས། ཁོ་ཚོའི་བསམ་བློའི་ནང་ཆོས་ཀྱི་ཤེས་རབ་དང་ངེས་རྟོགས་རྩ་བ་ཉིད་ནས་སྐྱེ་ཐབས་མེད་ཡ། ཁྲིམས་དང་ཆ་དང་ད་མང་ང་ཟིག་དེ་མོ་ཟིག་མང་ང་ཟིག་བཞག་བཞག་ནི། དགོན་པ་ཟེར་རྒྱུ་དེ་མང་ཚོགས་ཀ་ཁྲིམས་འཇོག་ས་གི་ཁྲིམས་བཟོ་ས་གི་ཁྲིམས་ཁང་ཡིན་ནི་འདྲ་འདྲ། ཡང་ན་མང་ཚོགས་ཀྱི་ཉེས་པ་བསགས་བཞག་ཟིག་གི་དེ་ཆད་པ་བཅད་ས་གི་བཙོན་ཁང་ཡིན་ནི་འདྲ་འདྲ། འདི་ཐམས་ཅད་པོ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་ཤ་ཚ་ནི་དང་འདང་རྒྱག་མཁན་ཟིག་ཡིན་ན་བསམ་བློ་རྣམ་པར་དག་པ་ནན་ཏན་གྱིས་གཏང་དགོས་ས་གི་གནས་རེད་བསམ་འདུག་དགོན་པ་ཟེར་གི་འདུག་རྒྱུ་དེ་དང་པོ་རང་རང་གི་ནང་ནས་དགེ་འདུན་པ་ཐམས་ཅད་དང་། ཆོས་ཀྱི་བསླབ་ཁྲིམས་རྣམ་པར་དག་པ་ཟིག་གི་གཞིར་བཟུང་ནས་བཏང་ནས། གང་ཟག་རེ་རེ་གི་སེམས་ནང་སངས་རྒྱས་ཀྱི་ཆོས་ཀྱི་བླང་དོར་འཇུག་ལྡོག་གི་ཤེས་རབ་ཟིག་སྤྲད་ན། སྐྱེ་བོ་རེ་རེ་ཅིག་དངོས་གནས་དྲང་གནས་ཀྱི་ད་ས་ལམ་གྱི་རྟོགས་པ་ཆེན་པོ་ཟིག་ན་དཀའ་གི། ད་ཅིག་མང་ཚོགས་སྤྱིར་བཏང་ཕལ་བ་ཟིག་དང་མི་འདྲ་ནས་སེམས་བཟང་བོ་ཅན་འདྲ་འདྲ་འདི་མོ་ཟིག་གསོ་སྐྱོང་རྒྱག་ཐབས་དང་། དེའི་འོད་སྣང་དང་ཤུགས་རྐྱེན་གྱི་ཐོག་ནས་བོད་ཁ་བ་གངས་ཅན་གྱི་སེམས་ཁམས་ན་བོད་ཀྱི་ཐུན་མོང་མ་ཡིན་པའི་རང་གཤིས་དང་ཡ་རབས་སྤྱོད་བཟང་ཟེར་རྒྱུ་ཟིག་ཨ་ནི་ལྟ་རྒྱུ་གལ་ཆེན་པོ་རེད་བསམ་འདུག་དེའི་མང་ཚོགས་ཀྱི་ནང་ན་ཁོ་ཚོ་མོས་པ་ཡོད། ཁོ་ཚོ་སྤྲོ་བ་ཡོད་ན་གི་ཅིག་གིས་སོང་ནི་དེ་ཆོས་ཁྲིད་ན། རྣམ་འགྲེལ་ཁྲིད་ན། དབུ་མ་ཁྲིད་ན། དེ་ཉེས་པ་ཟིག་རྩ་བ་ཉིད་ནས་མ་རེད། གཅིག་ནས་ཁོ་དེའི་འདམ་ཀ་ཡེད་རྒྱུའི་རང་དབང་ཡོད་ནི་རེད། འཇིག་རྟེན་གྱི་མང་ཚོགས་ཡིན་ན་ཁྱིམ་པ་ཡིན་ན་ཁོ་ཆོས་བ་དགའ་རྒྱུའི་རང་དབང་ཡོད་ནི་རེད། ཐོབ་ཐང་ཡོད་ནི་རེད། ཁོ་ཆོས་བ་སྦྱང་རྒྱུའི་རང་དབང་ཡོད་ནི་རེད། ཐོབ་ཐང་ཡོད་ནི་རེད། གལ་ཏེ་ཁོ་ཆོས་བ་སྦྱང་རྒྱུའི་མོས་པ་ཡོད། སྤྲོ་བ་ཡོད་ན་ང་ཚོ་དེའི་མོས་འདུན་དེ་སྐོང་རྒྱུ་ཡང་འོས་འགན་ཡོད་ནི་རེད་ར། དེ་ཐམས་ཅད་པོ་ཉེས་པ་མ་རེད། དེས་ན་ང་ཅག་མང་ཚོགས་ཟིག་གི་ནང་ཆོས་ཟིག་སྤེལ་ཟིན་ན་ཆོག་གི། གང་ལྟར་དེ་ཡིན་ན་ཁོ་ཚོ་རང་གི་བསམ་པའི་ནང་བསམ་པ་བཟང་བོ་ཟིག་ཡོང་རྒྱུ་དང་། བླང་དོར་འཇུག་ལྡོག་གི་བློ་མིག་ཟིག་ཡོང་གི་འཇུག་རྒྱུ་དེ་གཙོ་བོ་ཡིན་རྒྱུ་རེད་བསམ། མང་ཚོགས་རང་རང་གི་བསམ་པའི་ནང་བླང་དོར་འཇུག་ལྡོག་གི་ཤེས་རབ་དང་བྱམས་པ་དང་བརྩེ་བ་བསམ་པ་བཟང་བོ་ཟིག་ཡོང་ཐབས་ཡིན་ན། དེ་སངས་རྒྱས་བཅོམ་ལྡན་འདས་ཐུགས་དགྱེས་ནི་རེད། རྒྱལ་བ་སྲས་དང་བཅས་པ་ཐུགས་དགྱེས་ནི་རེད། དེ་རྩ་བ་ཉིད་ནས་མིན་ཡ། ད་མང་ཚོགས་ཟེར་གི་འདུག་རྒྱུ་དེ་སོ་སོ་ཅིག་ཆི་ཟིག་གོ་ནོ་འཁོར་ཟིག་འདྲ་འདྲ་བྲན་ཟིག་འདྲ་འདྲ་ཟིག་ནོག་ནི་རྒྱུན་གི་དུས་ཟིག་ག་རྩོད་པ་རྒྱག་རྒྱུ་དང་གཅིག་གཉིས་ནས་རང་གི་བསམ་པའི་ནང་འདི་མོ་ཟིག་ན་འགྲིག་གི་ཟེར་རྒྱུ་ཅིག་ཀུན་སྤྱོད་བླང་དོར་གི་ཁྲིམས་ཟིག་ག་མང་ཟིག་བཞག་ནི་སོང་ནི་མང་ཚོགས་ཀྱི་ཐོག་ག་བཙན་པོ་ཡིན་འཇོག་གོ་ནོ་དེ། དངོས་གནས་དྲང་གནས་གི་ཐུགས་བསམ་ཟིག་ག་ནན་ཏན་ཟིག་བཞེས་དགོས་རྒྱུ་རེད་བསམ་འདུག་ཁྲིམས་ཟིག་བཞག་ན་གིར་ཆི་གིར་ཆི་ཐོག་ག་ཁྲིམས་བཞག་བཞག་ཟིག་གི་253་33་གི་ཅིག་ཁས་བླངས་དོ་ནི་མི་ཐུབ་ཅིག་ཁས་བླངས་མེད་གི་རེད། མང་ཚོགས་ཟེར་གྱི་ནི་འཇིག་རྟེན་ཁྱིམ་པ་བ་རེད། འཁོར་བ་རེད་ར། དེའི་ལས་ཉེས་བྱ་ཉེས་ཡེད་རྒྱུ་དེ་ཆོས་ཉིད་ལ་སྲིད་པ་ཟིག་རེད། རེད་དེ་ང་ཚོས་སློབ་གསོ་རྒྱབ་འདི་དང་བསམ་བློའི་ནང་འགྱུར་བ་གཏང་ཐུབ་པ་ཡིན་ན་ནི་དངོས་གནས་དྲང་གནས་འགྲིག་གི་མ་གཏོགས། ཁྲིམས་དང་དེ་གི་བཙན་པོ་དེ་མོའི་བཙན་ཤེད་མང་འཇོག་རྒྱུ་དེ་ཚོའི་སྟེང་ཐུགས་བསམ་མང་བོ་བཞེས་དགོས་རྒྱུ་རེད་བསམ་འདུག་གི། དེ་རེད། དེ་རིང་སོང་ན་མདོར་ན་གང་ལྟར་ང་ཚོས་འདས་ཟིན་པའི་ལོ་རྒྱུས་དེའི་ཐོག་ནས་ད་བཙན་པོའི་རྒྱལ་རབས་གི་ཅིག་ལྟ་དགོས་ན་དེའི་ཕྱི་ནས་ཡོང་ཙི་གི་ཅིག་གི་ཕམ་ཉེས་ཟིག་མང་ཟིག་རག་བསྡད་ཡོད་ནི་རེད་ད། ཕམ་ཉེས་མང་ཟིག་རག་ནི་ད་འཛམ་གླིང་གི་སྤྱི་ཚོགས་ཀྱི་ནང་གི་ཅིག་གི་མྱི་རང་མཚན་པ་ཟིག་གམ་བོད་མི་རིགས་ཟེར་རྒྱུ་ཟིག་མགོ་ཡར་འཇོག་དགོས་ཙི་གི། དེང་རབས་ཀྱི་འཛམ་གླིང་སྤྱི་གི་འགྲོ་སྟངས་ཀྱི་ཡོངས་ཁྱབ་རིན་ཐང་ཟེར་ན་ཆོག་གི། དམངས་གཙོ་རང་དབང་གི་འགྲོ་ལུགས་འདི་ང་ཚོས་ཁས་མི་ལེན་ཐབས་མེད་ཅིག་དེ་རེད། དམངས་གཙོ་དང་རང་དབང་གི་འགྲོ་ལུགས་འདི་ཁས་མི་ལེན་ན་ཁོའི་རིག་གནས་འཛིན་སྐྱོང་ཡེད་དགོས། ཡང་ན་ཁོའི་རིག་གནས་འདི་དམངས་གཙོ་རང་དབང་གི་འཕེལ་ཕྱོགས་ཀྱི་ལྡོག་ཕྱོགས་ལ་ལངས་དགོས་དུས་ཙི་གི། དེ་ལམ་ཡོད་ནི་མ་རེད། དེ་ཀུན་པོས་ཧ་གོ་དགོས་ནི་རེད་ར། དམངས་གཙོ་རང་དབང་གི་འགྲོ་ཕྱོགས་ཟེར་རྒྱུ་དེ་འཛམ་གླིང་གི་ལམ་ལུགས་ཟིག་དུས་རབས་འདི་བཞིར་འོང་དགོས་ནི་ཆུ་བོ་ཆེན་པོ་ཟིག་རེད། དེའི་ཆུ་བོ་ཆེན་པོ་དེ་སྔོན་ན་ལངས་ནས་ཁོས་ཁྱོད་ལྡོག་དགོས་ཟེར་དུས་ཆི་གི་ཁྱོད་ཁྱེར་མི་བཏང་ཁྱེར་ནི་འོན་འགྱོ་ནི་རེད། དེ་རིང་སོང་ཙི་གི་འདིའི་འགྲོ་ལུགས་དེ་གི་ཆི་གི་མཐུན། འདིའི་འགྲོ་ལུགས་དེའི་འོག་ནས་ང་ཚོའི་རིག་གནས་ཡ་འོད་ཙི་འཕྲོ་རྒྱུ་ཡོད་ན། ང་ཚོའི་རིག་གནས་ཡ་མདངས་ཟིག་ཡོད་ན་གི་ཅིག་གི་དེ་ཡར་འདོན་ཆོག་ནི་རེད། དེ་འོད་འཕྲོ་ག་འཇུག་ཆོག་ནི་རེད། དེ་དམངས་གཙོ་རང་དབང་གི་འགྲོ་ལུགས་ཟེར་གི་འདུག་རྒྱུ་དེ་རིག་གནས་དཔལ་ཡོན་ཐམས་ཅད་པོ་མེད་པར་བཟོ་མཁན་ཟིག་མ་རེད། རིག་གནས་དཔལ་ཡོན་ཐམས་ཅད་ད་འོས་ཤིང་འཚམ་པའི་གི་བར་སྟོང་བཟོ་མཁན་གི་ལམ་ལུགས་ཟིག་རེད་དེ། དམངས་གཙོ་རང་དབང་གི་འགྲོ་ལུགས་ཟེར་རྒྱུ་དེ་ཁས་བླངས། དེའི་ཐོག་དངོས་གནས་དྲང་གནས་ཤེས་རབ་དང་ཤེས་རབ་ཀྱི་བར་བསྡུར་དཔྱད་བརྒྱབ་ནི་དང་ནང་སངས་རྒྱས་ཀྱི་ཆོས་ཀྱི་མཚན་ཉིད་ཀྱི་ནང་གི་ཤེས་རབ་སྦྱང་བ་བྱས་པ་མ་ཟད། དེའི་གི་ཤེས་རབ་དེ་གཞན་པའི་ཤེས་རབ་དང་བསྡུར་ནས་སོ་སོའི་ཤེས་རབ་དེ་ཡར་རྒྱས་ཡང་འགྱོ་ཐུབ། ཐ་ན་འཛམ་བུ་གླིང་གི་སྟེང་གི་ཚན་རིག་ལག་རྩལ་ལ་སོགས་པའི་ད་ཚེ་སྲོག་གཙོ་བོ་ད་ཆི་ཟིག་གོ་ནི་ཚེ་སྲོག་གི་ཆོས་ཉིད་དང་འབྲེལ་ཤོད་བྱེད་པ་ལ་སོགས་པའི་ཤེས་བྱ་ཐམས་ཅད་པོ་ཅིག་ཆེ་ཤོས་ཆུང་ཤོས་ཀྱི་འབད་པ་བརྒྱབ་ནི་ན་ཤེས་རབ་དང་ཤེས་རབ་བསྡུར་ན་ང་ཚོའི་གི་ད་ལྟའི་གི་མི་རིགས་ཀྱི་རིག་གནས་དེ་ཤེས་རབ་ཀྱི་རིག་གནས་ཤིག་ཡིན་པ་དང་བྱམས་བརྩེ་གི་རིག་གནས་ཤིག་ཡིན་པ་འདིའི་ཐོག་ནས་འཛམ་གླིང་གི་ཐོག་ནས་གི་ཆ་འོ་ཙི་ཨེ་འཕྲོད་ལྟ་རྒྱུ་དེ་ད་ང་ཚོའི་གི་ལམ་ཁ་གི་ད་ལྟ་ལྡོག་ཏུ་མེད་པའི་འོས་འགན་རེད་བསམ་འདུག་ཡང་ན་གཞན་གདམ་ཀ་གཞན་མེད་པའི་གདམ་ཀ་རེད་བསམ་འདུག་གི། ད་དེ་རིང་གི་དུས་སུ་དེ་ད་གི་ཅིག་གི་མཐའ་མཇུག་ཁྱེད་རྣམ་པ་ཅིག་གི་ཐུགས་ཁ་ཟིག་སོང་། ད་དེ་ནས་གི་ཅི་ད་འདི་ནས་ཟླ་བ་གཅིག་འདྲ་ཟིག་གི་རིང་རྟོགས་བརྗོད་ཟིག་ད་དེབ་ཐེར་དཀར་བོ་ཟིག་གི་ཅི་ཁྲིད་ཀ་ཡིན་ནི་རེད་ར། ད་དེ་ཁྲིད་ཀ་ཡིན་ཟིག་གི་ངི་ཏི་ད་རྣམ་པ་ཀུན་ཏུ་དུབ་ཟིག་གི་འདི་ནི་མིན་ད། ད་ཁྲིད་ནས་སྐལ་བ་ལྟ་ཚུལ་བསམ་ཚུལ་ཟིག་ན་ཆོག་གི། ད་མང་ཟིག་ཡོད་པ་ད་ཐམས་ཅད་པོ་མྱི་སྒེར་གི་བསམ་ཚུལ་ཟིག་རེད་ར། ཐུགས་ལ་མ་བབ་ན་ཡང་ཅིག་ཁོང་ཁྲོ་དགོས་རྒྱུ་ནི་འཛིང་དགོས་རྒྱུ་ནི་ར་དེ་དགོས་པ་ཡོད་ནི་མ་རེད་ཟེར། ཐུགས་ལ་མ་བབ་པའི་ཆ་ནས་དོར་བཞག་ཟིག་གི། གལ་ཏེ་ད་ནང་ན་བདེན་པའི་ཆ་ཕྲན་བུ་རེ་ཡོད་ན་ཡང་ཐུགས་བསམ་རེ་བཞེས་ནི་ད། གང་ལྟར་གི་ཅིག་གི་གི་ཆ་ལས་ཀ་མེད་སོང་ང་རང་རང་ང་ད་ཅིག་ག་དོན་དག་མེད་ད་ད་ག་ཟི་ཉར་ཉོ་རེ་གི་ཆ་ག་འདུག་ནི་མ་རེད་ར། གི་ཆ་ཐམས་ཅད་པོ་ལོག་ལོག་ཡིན་ནི་ཅིག་འདུག་རྒྱུ་འོ་དོ། ཕན་ཚུན་ན་བློ་སྐྱེད་ཅིག་ཡོང་རྒྱུའི་ཆེད་ད་ཕན་ཚུན་ན་གོ་བསྡུར་ཡིན་ནི་ད་བློ་གྲོས་རྙེད་རྒྱུའི་ཆེད་རེད། ད་ངི་ཆ་གི་དུས་ཚོད་འདི་མོ་ཟིག་གི་རིང་ང་ད་འདི་མོ་སྐོར་ཟིག་ག་སློབ་སྦྱོང་ཡིན་ནོ་ནང་ནས་གི་ཆ་མྱི་རེ་རེ་དང་ཡང་ན་ཚོགས་པ་གི་ཐོག་ནས་ཡིན་ན་འབྱུང་འགྱུར་ལ་ལྟ་བའི་ཤེས་རབ། རང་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 འགན་འཁུར་བའི་ཤེས་རབ། དེ་ནང་ནས་ཨེ་རྙེད་ལྟ་རྒྱུ་རེ་བ་ཡིན། ད་དེ་ནས་དེ་རིང་དེ་ཙམ་ཡིན་ཆོག་ར།